ཡ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ང་ལྷ་ཁ་བློ་བཟང་ཡིན། དེ་རིང་ག་རེ་ཟེར་ན་ངས་འདི་ལ་བརྙན་འཕྲིན་ཅིག་བཟོ་བསམ་སོང་། ད་ངས་བོད་སྐད་གཙང་མ་ཐོག་ནས་གང་ཐུབ་ཐུབ་བྱས་ནས་བཤད་ཡོད་ཐུབ་ལྟ་བུ་ར་ཡིན་ན་ལས་ང་བོད་ཁོ་ར་གཙང་མ་གཙང་ཆ་དེ་རྒྱག་ཐུབ་ས་མ་རེད། དགོངས་དག་ཞུ་ཡ་ཡིན། ཨོ་ཁེ། དེ་ཡིན་དུས། དེ་རིང་ང་རྔན་པ་ཅིག་སྤྲད་སོང་ར། སྤྱིར་བཏང་ང་ནམ་རྒྱུན་ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་བལ་འབྲུག་གསུམ་རེད། མང་པོ་ནས་ང་རྔན་པ་ཛ་རིག་པར་དཔེ་མང་པོ་ཁུར་གི་འདུག་ར། དྲང་པོ་བཤད་ན། ད་དེ་ཁུར་དགོས་ཡ་ག་རེ་ཟེར་ན་ང་ཕོ་གསར་རྫིག་དྲགས་ནི་མ་རེད། ང་དཔལ་འབྱོར་ཆེ་དྲགས་ནི་མ་རེད། གལ་གལ་ཅིག་མ་རེད། ང་ལ་གང་ཅིའི་ཐད་ཀ་ནས་ཅིག་དགའ་མོས་བྱས་ནས་ཁུར་བསྡད་ཡ་ཡིན་པ་དེ་ངས་ག་དུས་ཡིན་ན་ཚོར་གི་ཡོད། དེ་ཡིན་དུས་ནི་ད་ལྟ་བར་དུ་རྔན་པ་སྤྲད་མཁན་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཟེར་ནས་བཤད་ཀྱི་ཡིན། གང་ཡིན་ཟེར་ན། ངས་ད་ལྟ་བར་དུ་འདི་བརྙན་འཕྲིན་བཟོ་མྱོང་མེད་ར། གང་ཡིན་ཟེར་ན་ང་རང་གཞས་ཞབས་བྲོ་འདྲ་བོ་དང་ནི་ཅོག་ཚ་བོ་འདྲ་བོ་དང་འདྲ་བཟོ་ཡ་མ་གཏོགས། ག་ཟེར་དགོས་རེད། ད་ཅིག་གཅིག་གཅིག་སྤྲད་སོང་། གཉིས་གཉིས་སྤྲད་སོང་ཟེར་ཡ་འདྲ་བོ་ཅིག་ཡོད། འོ་དེ་ང་བཟོ་ཡ་ལ་དགའ་བོ་མེད། ཨ་ནི་དེ་རིང་ཡང་རྔན་པ་ཅིག་སྤྲད་སོང་ནས་ཚོང་ཁང་ལ་རྔན་པ་དེ་ཁྱེར་ནས་སླེབས་སོང་ར། ཨ་ནི་ང་ནང་ལ་ཡར་འགྲོ། ཨ་ནི་སྐྱེ་དམན་འདི་ག་རེ་རེད་ཟེར། འདི་ང་མིས་རྔན་པ་སྤྲད་སོང་ལབ་ཡིན་པ། ཁྱེད་རང་གིས་དེ་བི་ཌིའོ་ཅིག་བཟོས་འདུག་ག་དུས་ན་ཁྱེད་རང་བརྙན་འཕྲིན་བཟོས་འདུག་མི་ཚང་མ་བཟོ་གི་འདུག་ཨ། ཨན་བོག་སིང་འདྲ་བོ་དང་ཨན་བོག་སིང་འདྲ་བྱེད་ལབ་གི་འདུག་ཨ། ཨེ་འདྲ་འདྲ་བོ་ཅིག་བྱེད་དང་ལབ་སོང་ར། ང་བྱེད་གི་མེད། ང་དངོས་གནས་བྱེད་གི་མེད། ང་ཨེ་འདྲ་བྱེད་ཡ་ལ་དགའ་བོ་ཅིག་མེད། ང་མགྱོགས་ལོང་ཡ་འདྲ་བོ་དང་ཨ་ནི་གཞས་ཞབས་བྲོ་འདྲ་བོ་དང་གཞས་བཏང་ཡ་དེ་འདྲའི་ང་དཔེ་དགའ་བོ་ཡོད། དེ་ཡིན་ན་ང་དྲ་ཐོག་འགྲོ་ན་གལ་གལ་ཅིག་མི་འདུག་ང་ཨེ་འདྲ་བཟོ་ཡ་ལ་དགའ་བོ་མེད་ལབ་ཡིན། ད་མོ་མཐའ་གཅིག་ཏུ་བཟོ་གི་རེད། ཁྱོད་བཟོ་གི་རེད། ཁྱོད་ད་ལྟ་བར་དུ་རྔན་པ་སྤྲད་མཁན་ག་ཚོད་མང་པོ་སླེབས་སོང་། ཨ་ནི་ག་རེ་ཟེར། ང་ཚོ་ཕ་ཡུལ་གྱི་དཔེ་ཅིག་བསམ་པ་ཟེར་ཆེ་ཤོས་མ་དགའ་ཚད་གནང་རྒྱུ་ཟེར་གྱི་བ་ཅིག་དེ་དཔེ་འོ། དེ་འདྲ་བ་མོ་གི་ཨེ་འདྲ་འདྲ་བོ་ཅིག་ང་ལ་གཏམ་དཔེ་དྲངས་ཟེར་ར། ཨ་ནི་མི་ཟེར་གྱི་དེ་ང་རག་སོང་ཟེར་ཡ་ཅིག་ཕོ་ལན་ཅིག་སྤྲད་གི་རེད་ཟེར། ངས་ག་ལ་ཡིན། ང་རག་སོང་ཟེར་ནས་ངས་ཐུགས་རྗེ་ཆེ་བཀའ་དྲིན་ཆེ། རྔན་པ་སྤྲད་ཡ་ལ་དངོས་གནས་བཀའ་དྲིན་ཆེ་ཐུགས་རྗེ་ཆེ། ང་ལ་ཨེ་འདྲ་དགོས་མ་རེད་ཟེར་ཟེར་ལ། ད་དེ་གལ་ཡོད་མ་རེད་འདྲ་ལབ་གི་འདུག་ད། གལ་ཡོད་མ་རེད། ད་ཁྱེད་རང་རྔན་པ་ཡིན་ཟེར་ནས་སྤྲད་གི་འདུག་འོ་ངས་གི་མོ་ལ་དེ་འདྲའི་ལབ་ཟེར་ལ། དེ་མོ་ཡིན་གཅིག་མིན་གཅིག་ད་བཟོ་གི་རེད། མི་ཚང་མ་བཟོ་གི་རེད། བཟོ་གི་འདུག་ཨ་ནི་བཟོ་གི་རེད། ཨན་བོག་སིང་བྱེད་གི་རེད་འདྲ་ཅིག་ལབ་གི་འདུག་ར། ཨ་ནི་ང་དེ་རིང་ད་མོ་ཁ་ལ་ཉན་ར། ད་སོ་སོ་བཟའ་ཟླ་རེད། སོ་སོ་སྐྱེ་དམན་རེད། ད་མོ་གི་ང་ཐེངས་མ་ཁ་ཤས་ཅིག་ལབ་སོང་། ཐེངས་མ་ཁ་ཤས་ཅིག་ལབ་དུས་ད་ངས་མ་བཟོ་བ་ཡིན་ན་ཡང་མོ་རང་སེམས་པ་ད་ཡང་ག་རེ་ཡོད་ཧ་གོ་མ་ར། ངས་དྲང་པོ་བྱས་ནས། མོ་རང་སེམས་པ་ཡང་ཕམ་གི་ཡིན་ན། ཁོ་རྔན་པ་ནི་ག་དུས་ཡིན་ན་ཅིག་ཆེ་ཆུང་མ་གཏོགས་ཁྱེར་བསྡད་ཀྱི་འདུག་ཁོ་ཉི་མ་གཅིག་སྐད་ཆ་བཤད་གི་མི་འདུག་ཨ་ནི་དེ་རྔན་པ་སྤྲད་མཁན་དེ་ཚོ་གི་ཅིག་ག་རེ་བསམ་གི་ཡོད་ན། ཁྱེད་ནོར་རྡོ་གཡུག་རྒྱུ་འདྲ་བོ་ཆག་གི་འདྲ་བོ་ཨེ་འདྲ་དྲན་སྲིད་གི་ར། འོ་དེ་ཡིན་དུས་ཨ་ནི་ད་དེ་རིང་མོ་རང་གི་ལབ་ཡ་ནང་བཞིན་ངས་རེ་བ་ཅིག་བསྐང་ཡིན་ར། ཡིན་ན་རྔན་པ་ག་རེ་ཡོད་ངས་ཇོ་རིན་པོ་ཧ་གོ་མ་སོང་ར། ང་རྔན་པ་ཨ་ནི་ཅིག་ཁྱེར་སོང་། ཚོང་ཁང་ནང་ངས་ཁ་ཁོ་རང་ཕྱེ་མེད། ཁ་ཕྱེ་མེད་དུས་ཨ་ནི་ཡང་ནང་སླེབས་དུས་ཁ་མ་ཕྱེ་ཁ་མ་ཕྱེ། ད་ཁུ་ཆུ་ཁུ་ཆུ་དེ་རིང་ཁྱེད་རང་ཨན་བོག་སིང་ཅིག་བྱེད་དོ་ཟེར་བ་ཡ་ལ་ཡིན། དེ་བྱས་ཙང་ད་དེ་རིང་ངས་ཨན་བོག་སིང་བྱས་རེད་ཟེར། དབྱིན་ཇི་གི་ཨན་བོག་སིང་འདྲ་ཅིག་ལབ་གི། ད་རྔན་པ་ག་རེ་ག་རེ་རེད་འདུག་ལྟ་ཡ་རེ་བ་དང་། ད་ཨན་བོག་སིང་ལབ་ན་ད་དེ་འདྲ་བོ་ཡིན་ཟེར། ང་དབྱིན་ཇི་ཐ་ཚ་ཡིན་ན་ནི། སོ་རི། འོ་དེ་འདྲ་ད་ངས་དེར་ག་རེ་ག་རེ་ཁྱེར་ཏེ་ལྟ་ཡ་ཡིན་ཟེར། འོ་དེ་འདྲ་རེད། འོ་ཡ། ད་འདི་ནི་ཕྱུ་ར་རེད་ཤག་ལེ། ཕྱུ་ར། ཝའོ། ཕྱུ་ར་ལྗིད་ཏོང་ཏོང་འདུག་ཝའོ། ད་འདི་ཕྱུ་ར་སྔོན་མོ་དེ་རེད། ད་འདི་ལ་དྭགས་ལ་མང་པོ་ཡོད་རེད། ད་འདི་སྤྱིར་བཏང་ལོ་ཆུང་ཆུང་དེ་ཚོ་ལ་དགའ་བོ་དཔེ་འདུག་ང་དེ་ཙམ་གྱི་དགའ་བོ་མེད་ད། དགའ་བོ་མེད་ལ་ང་ཞེ་དྲག་ཟ་གི་མེད། ངའི་ཕྲུ་གུ་དང་ངའི་སྐྱེ་དམན་གཉིས་ཀྱིས་ཨེ་འདྲ་འདྲ་བོ་ཉོ། ཨེ་འདྲ་འདྲ་བོ། ད་སྤྱིར་བཏང་ལ་དྭགས་ཐོག་ལ་དཔེ་མང་པོ་ཡོད་རེད། ཁོ་རང་ཚོ་བཟོ་གི་རེད། བྱང་ཐང་དུ་ཚོ་བཟོ་གི་འདུག་ད་དེ་ཡིན་དུས་ཁོ་ཚོ་དཔེ་ཟ་གི་རེད་ནི། ཁོ་རང་གཉིས་ཏག་ཏག་རེད་ཤག་ང་རྐང་གཅིག་གཉིས་ཀྱི་ཟ་གི་ཡོད་ན་མེད་ན་མི་ཤེས། འོ་དེ་འདྲ་ང་འདི་འདྲ་ཞེ་དྲག་ཚ་རེ་ཕེ་རེ་ཟ་ཡ་དགའ་བོ་མེད། དེ་ཕྱུ་ར་རེད་ཞུ་གི། ཝའོ། ད་འདི་ཅི་ཡིན་ན་ཨང་འདྲ་བོ། འདི་ཁམ་བུ་རེད་ག་རེ་རེད། ད་ཧ་གོ་མ་སོང་། ངས་ཡག་པོ་ལབ་ཤེས་མ་སོང་། འདི་བྱང་ཐང་ལ་ཡང་ག་རེ་ཟ། ལ་དྭགས་དེ་ཚོ་གི་ཁམ་བུ་རོ་རྔན་པ་མང་པོ་ཅིག་ཁྱེར་གི་ད། འོ་དེ་ན་རེད་མི་འདུག་ད་འདི་དཀར་པོ་རེད་ཅི་འདུག་ལ་དྭགས་ཁམ་བུ་དེ་དམར་པོ་འདྲ་བོ་ཅིག་ཡོད། ད་ག་འདྲ་མ་འདྲ་ཁམ་བུ་འདྲ་བོ་ཡིན་ས་རེད། འོ་དེ་རེད། འདི་ངས་དེ་ཟ་གི་ཡོད། ལ་དྭགས་ཁམ་བུ་འདྲ་བོ་དེ་ཚོ་ཅུ་རི་ལབ་ཡ་འདྲ་བོ། ཁམ་བུ་ལབ་ཡ་འདྲ་བོ་མང་པོ་ཅིག་འདུག་དེ་ཚོ་ངས་ཟ་གི་ཡོད། ད་ག་རེ་ཞིག་ཝའོ་ཀེ། ད་ངའི་བུ་ལ་རྔན་པ་ཡིན་ས་རེད། ཡིན་ན་བེག་དེ་བུ་མོ་རེད་ཤག་ད་ངའི་སྐྱེ་དམན་ཆུང་ཆུང་ཡོད་རེད། མོ་རང་འདི་ཁུར་ནས་ཏག་ཏག་ཡོད་ས་རེད། འདི་ཁྱི་སྐོར་ར་ལིང་ངེ་ལིང་ངེ་ལིང་ངེ་འགྲོ་ལ་ཁྱད་མཚར་ཡིན་ས། འོ་ཡ། ད་དེ་ཁ་ཚ་བོ་རེད་ཤག་སྤུ་གུ་ལ་ཡིན་པ་གཏན་འཁེལ་རེད། གཅིག་གཉིས། འདི་ཀུ་ཅུ་ཀོ་རི་ཡ་རེད། རྒྱ་མི་རེད། ད་ཧ་མ་གོ་ང་ནི། ད་ ད་འདི་ནང་མང་པོ་ཅིག་འདུག་ཝའོ། འདི་ང་ཆུང་ཆུང་སྐབས་ཟ་མྱོང་ཡོད། ཁོ་ཅིག་འདི་ཞིམ་པོ་འདྲ་བོ་ཅིག་རེད། ཡིན་ན་སྙིང་རྗེ། ད་སྤུ་གུ་ཁོ་རང་ད་ང་གཅིག་བྲོས་བྱས་ད་ཉི་མ་ཟ་མྱོང་དཔེ་མྱོང་ཡོད། ད་དེ་འདྲ་ཆེན་པོ་འདུག་ཆུང་ཆུང་འདུག་ཧི། ཝའོ་ཝའོ། ཀྱེ་ག་རེ་བྱས་སོང་། འདི། ཨོ་ད་ཡང་འདི་ཀུན་གྱི་རྒྱ་ཤི་ཏི་ལིན་འདྲ་ཤི་ཏི་ལིན་འདྲ་ཨི་ཏི་ལིན་འདྲ་ཅི་ལ་རེད། ཀུན་གྱི་ད་ཅི་ལ་རེད། དེ་རེད་ཅི་རྒྱ་མི་ཁ་ཅིག་ཅང་ཅང་རེད། ཨོ་རྒྱ་མི་རེད་ཤི། ཨོ་ད་དེ་སྤུ་གུ་ལ་ཡིན་ཟེར། འདི་རྦད་དེ་སྤུ་གུ་ལ་ཡིན་ཟེར། དེ་སྤུ་གུ་བུ་རེད། དེ་བུ་འདི་ཁི་ན་ལེན་པོ་ཡིན་ཟེར་མ། ད་ཡིན་ན་ངས་ཅི་མིན་ད་ལ་ད་ར་ཀོ་ར་འདྲ་ལི་ངེ་ལི་ངེ་ལི་འདྲ་ཅི་བ་ཡི་ཀྲང་མ་ཟེར། དེ་ད་ཧ་མ་གོ་གི་ཟེར་གི། ད་དེ་ག་རེ་རེད། ཝའོ་ཀེ། ཁ་གདངས་ཟེར་དེ་དཀར་པོ་རེད་འདུག་ལ་ཡིན། ད་འདི་ང་ཚོ་ཕ་ཡུལ་གི་ཅིག་བཤད་སྲོལ་ཅིག་ཡོད་རེད། ཕ་མ་གི། འདི་ཁ་དྲོ་དཀར་པོ་གདངས་གི་རེད། ད་ནག་པོ་གདངས་ཡ་ཡོད་མ་རེད། ད་ལ་ངས་ནག་པོ་གདངས་ན་ག་རེ་ཡོད་རེད་ལབ་ན། ལག་ནག་པོ་འགྲོ་གི་རེད་ཟེར་ཡ་འདྲ་བོ་ཅིག་བཤད་སྲོལ་ཡོད་ས་རེད། ང་ནི་དངོས་གནས་ཧ་མ་གོ་ད། ཡིན་ནའི་ལས་ཕ་མ་ཟེར་ཡ་དེ་ཚོ་ཕ་མ་ཟེར་གྱི་འདུག་བཤད་དུས་ས་ལ་ང་ཚོ་ཨ་མཆོག་ནང་སྒྲ་ཐོས་དུས་ད་ང་དྲན་པ་གསོ་སོང་། དཀར་པོ་གདངས་དུས་ད་ཁྱེད་རང་ལག་དཀར་པོ་ནང་འགྲོ་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲའི་བཤད་སྲོལ་ཅིག་རེད། ད་ལྟ་མ་ད་ཧ་གོ་དེ་ཉིད་ཅིག་རེད་ཤག་ཡག་པོ་ཅིག་གདངས་ཤག་དཀར་པོ་གདངས་ཤག་ནག་པོ་གདངས་ན་ཡག་པོ་ཡོད་མ་རེད་ཟེར། ད་ང་ཚོ་རྣམ་རྟོག་འདྲ་བོ་དེ་འདྲ་བརྩི་དེ་ཡག་མང་པོ་ཅིག་ཡོང་། ད་དེ་ཡིན་འགྲོ། དེ་འདྲ་བོ་ཅིག་ངས་གོ་མྱོང་ཡོད། ཕ་མ་གི་དེ་འདྲ་བཤད་དེ་ར། འདི་དཀར་པོ་གདངས་ཤག་ང་རང་དེ་དྲན་སོང་། དེ་དེ་ག་དེ་ད་འདི་ག་རེ་ག་རེ་རེད། ཝའོ་ཀེ། བསང་བསང་རེད། བསང་། ཤུག་པ་རེད་ཟེར། ཤུག་པ། བསང་འདུག་ཡ་རེད་ཟེར། ད་བྱང་ཐང་གཏོང་བ་ལ་བ་ལུ་འདྲ་བོ་དེ་འདྲ་མང་པོ་ཅིག་འདུག་ལ་དྭགས། དེ་འདྲ་བོ་ད་འདི་ག་ཅང་བསང་འདུག་ཡ་རེད་ཟེར། ད་དཀོན་མཆོག་སུ་ཆེ་ཁོང་ནང་འདུག་ཡ། ད་ཚང་མ་ལ་ཁི་ཤ། ད་སྤུ་གུ་ལ་ཁི་ཤ། ང་ཁྱི་ར་དགའ་བོ་ཡོད་སོང་པ་ས་དེ་ནི་ཁི་ཤ་ནི་ངའི་སྐྱེ་དམན་སྔོན་མོ་དེ་འདྲ་ཤུ་མོ་ཁ་ཁ་ནི་ཚར་དགོས་ནི་དགའ་ནི་ཁི་ཤ་ནི་སྤུ་གུ་འདྲ་ནི་ཚར་ཡ་དགའ་བོ་ཡོད་དེ་ནི་ཁི་ཤ་ད་ག་རེ་འདུག་ཝའོ། འདི་ག་རེ་ཡོང་དེ། འོ་འདི་པིང་ཁ་རེད་ཀྱི་པིང་ཁ། དེ་སྙིང་རྗེ་མོ་ཅིག་འདུག་ད་ཀི། གཟུགས་པིང་ཁ་ཁོ་རང་སེ་སེ་གི་བྲིས་ཡོད་ཀྱི་གཟུགས་པིང་ཁ་དེ་འདྲ་རེད་འདུག་ད་དེ། ལས་སླ་བོ་རེད་མི་འདུག་ད་དེ། སེ་སེ་བྲིས་དུ་འགྲོ་གཟུགས་པིང་ཁ་དེ་འདྲ་རེད་ཤག་ཝའོ་དེ་ཡག་པོ་འདུག་དེ་སྐྱེ་དམན་མིན་ཟེར་དེ་ང་ནི་རྒྱ་ལོ་མ་ཁ་བ་རྒྱ་ལོ། ཝ་དེ་དེ་རེད་ཤག་ད་ག་རེ་འདུག་ཁུ་མ་ནོ། ད་དེར་གཅིག་འདུག་དེ་ག་རེ་ཡིན་ནའང་། ར་ར་མ་ར་ལ་གཅིག་ཡོད། ཁྱེད་རང་མིན་པ་གཏན་འཁེལ་སོང་། ཁྱེད་རང་འདི་རེད་པ། ད་ག་རེ་ཡིན་ན་ཧ་མ་སོང་། ཨ་མ་ཁ་དང་དུ་མ་དང་དུ་དུ། བོ་འདྲི་དྲིན་ཟེར། བོ་འདྲི་དྲིན་ཟེར། དེ་པོ་དུ། ཝའོ་ཀེ། འབྲས་རེད་ཀྱ། འབྲས་དཀར་པོ་ཡིན་ན་དམར་པོ་ཡིན་ན་གཅིག་འདུག་ཀྱ། འབྲས་དམར་པོ་ཞིམ་པོ་རེད་ལབ་ན་འབྲུག་པ་གི་འབྲས་ཅིག་རེད་ཟེར་དེ་ཡིན་གྱི་མ་རེད། ཧ་མ་སེམས་འདྲ་ཅིག་འདུག་ཀུ་ཅོ་སོ་ད་ང་གོ་མྱོང་ཡོད་ལེ། མཐོང་མ་མྱོང་དེ། འབྲས། འོ་འབྲས། འབྲས་དམར་པོ་ཅིག་རེད་དམར་པོ། འདི། འདི་འབྲུག་པ་གི་འབྲས་དམར་པོ་རེད་ཅིག་ཡོད་རེད་ལབ་གི་འདུག་དེ་ཡིན་ས་རེད་དེ། ཁྱེད་ཚོ་མཐོང་གི་དེ་དེ་འདྲ་འདུག་འོ་དེ་འདྲ་འདུག་དཀར་པོ་དམར་པོ་གཉིས་ཀ་རེད་ཅིག་ད་ཧ་གོ་མ་སོང་། དེ་ག་འདྲ་བཙོ་དགོས་ཡོད། ཁྱེད་ཚོ་ང་འདི་ཟ་མྱོང་མེད་ད་དྲང་པོ་བཤད་ན། འདི་རྒྱ་ཏིང་འདི་ཅི་ལ་འདི་རྒྱ་ཏིང་འདི་ཅི་ལ་འདི་རྒྱ་ཏིང་འབྲས་དཀར་པོ་ཡིན་ན་སུ་ལོ་ཡིན་ན་ཅི་ཧ་གོ་སོང་མ་ད། དེང་སང་འབྲས་ཐུག་ག་འདྲ་བཟོ་ཧ་གོ་སོང་མ་ད། ད་དེ་ཟ་འགྲོ་དེ་རེད་སྦོ་ར་ནང་ཉོ། དེ་འདི་ནི་རེད་འབྲས་དཀར་པོ་དང་དམར་པོ་མཉམ་སྤྲད་སྤྲད་གཏོང་རྒྱུ་རེད་ཅིག་གི་ད། ཡག་པོ་ཅིག་ཡིན་པ་བརྒྱ་ཆ་100་གཏན་འཁེལ་དེ་ཤ་ཟེར་ནི་ད་འདི་ངས་ཟ་སྟངས་ཧ་གོ་མ་རེད་ཡང་། འགྲོ་ཁྲུས་ར། ཟ་སྟངས་ཧ་མ་གོ་ད་རྔན་པ་སྤྲད་ཉིན་སྐད་ཆ་དྲིས་ཡ་རེད། ཆུ་ཚོད་རྒྱག་ཡ་རེད། མེ་ལ་སྤྲོ་ཡ་རེད། ནི་ཨུ་ཨུ་སོགས་ནི་ཅིག་ཙ་ཀོ་ཡ་ཀོ་ནི་ཅིག་ལ་མི་འདི་རྒྱག་ལ་རེད། ཀོ་ཡ་ཀོ་ནི་ཅིག་ལ་ད་དེ་འདྲའི་འདྲ་བོ་བཙོ་ཡ་རེད། ད་ཧ་མ་གོ་ད་ངས་ག་ད་མ་ད་སྐད་ཆ་དྲིས་ཡ་རེད་ལེ། འོ་ད་དེ་འདྲ་རེད་ཤག་ནི། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ད་ག་རེ་ད་ཀ་སི་ཊ་མར་གི་ཐོག་ནས་དགའ་མོ་བྱེད་ཡ་ཡིན་ན་འདྲ་རེད། ང་རང་ནང་ཆོས་དྲ་ཐོག་ལ་རྒྱག་འགྲོ་ལོང་བཞེས་འགྲོ་ཁྲ་ད་སྐྱེ་མེད་ངན་ཉན་འདྲ་རྒྱུག་དེ་ར་དེ་སྒང་ལ་དགའ་མོ་བྱེད་ཡ་ཡིན་ན་འདྲ་རེད། ག་འདྲ་མི་འདྲ། སྤུན་ཀྱག་ནི་མ་རེད། ཨ་ནི་དེ་ཡིན་དུས་འདི་རྔན་པ་སྤྲད་དུས་དངོས་གནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ནང་ཆོས་གཞན་ད་སྤྱི་བཏང་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཨ་ནི་རྒྱ་བལ་འབྲུག་གསུམ་ག་བ་ག་ས་ནས་ང་ལ་རྔན་པ་ཆུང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 ་ག་དུས་ཡིན་ན་ཁྱེར་བསྡད་ཀྱི་འདུག་ང་ཨ་འདྲ་བཟོ་ཡ་ལ་སྤྱི་བཏང་དགའ་བོ་མེད། དྲང་པོ་བཤད་ད་དེ་རིང་སྐྱེ་དམན་གྱི་བཟོས་བཟོས་ད་བཟོས་ད་མི་ཚང་མ་བཟོ་གི་འདུག་ལ། ད་བུ་མོ་ཟེར་ཡ་ཅིག་འདུག་ཨ། ཁོ་རང་ད་ལ་ཅིག་འདུག་ཨ། འོ་དེ་ཡིན་དུས་ཨ་ནི་ད་འོང་རེ་བ་ཅིག་མ་གོ་ན་འོང་མོ་རང་སེམས་པ་ལ་ག་དྲན་ག་ཧ་གོ་མ་ར། ད་ཡང་ང་ཚོ་གཅིག་མ་གཉིས་མ་ཐེངས་མ་གསུམ་བཞི་ཅིག་ལ་ཚབ་དུས་ཡང་མ་བཟོས་ན་ཡང་ཏག་ཏག་ཅིག་བསྡད་གི་མི་འདུག་བསམ་ནས་ངས་ད་བསམ་ཤེས་བྱས་ནས་ད་ ང་རང་གི་བི་ཌི་ཡོ་འདི་བཟོས་ཡིན། ཨ་ནི་སྐད་ཆ་ཡག་པོ་དེ་བཤད་ཤེས་གི་མེད། ཨ་ནི་བང་འགྲིག་པོ་དང་ཨ་ནི་ཚགས་ཚུད་པོ་དེ་འདྲ་བཤད་ཤེས་གི་མེད། དེ་འདི་གལ་སྲིད་ནོར་བ་དང་འཁྲུལ་བ་འདུག་ན་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡིན། ཨ་ནི་ཡག་པོ་འདུག་ན། ཨ་ནི་སྙིང་དཀར་པོ་དེ་དམར་པོར་བསྒྱུར། སྙིང་དཀར་པོ་བསྒྱུར་དེ་ཕར་དམར་པོར་བསྒྱུར། ཨ་ནི་ཐལ་མོ་ལག་ལ་བཙོང་ཡ་བསྒྱུར་དེ་ཚོ་ནི། ད་ཅི་བཟོ་ཚར་དུས་ཁོ་ག་ཡིན་ནི་མིན་ནི་མི་ཚང་མ་ལ་བྱ་དགོས་ར། ཨ་ནི་སབ་སི་ཁ་རའིབ་འདྲ་སབ་སི་ཁ་རའིབ་འདྲ་སབ་སི་ཁ་རའིབ་འདྲ་ཅི་ལབ་གི་འདུག་འོ་དེ་ཅི། ཨ་ནི་ལའིཀ་སྤྲད་རོགས་ཅི། ཤེ་རིང་བྱེད་རོགས་ཅི། རྒྱུག་བྱེད་རོགས་ཅི། སྙིང་མང་ཉོ་རོགས་ཅི། དེ་ནི་ཀྲེག་ཀྲེག་བྱེད་རོགས་ཅི། འདྲ་བོ་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་འདི་གཅིག་པོ་མ་ཡིན་པའི་ཐོག་ནས་ཨ་ནི་ད་ལྟ་བར་དུ། ད་ཁ་ཤས་ཕྱུ་པ་དང་འོག་འཇུག་དེ་ཚོ་ཧ་ལས་ཡག་པོ་བཟོས་ཤག་ལབ་ནས་སྤྱིར་བཏང་གི་ངའི་ཀ་སི་ཊ་མར་དེ་མང་ཆེ་བ་ཕྱི་ལོགས་རྐྱང་རྐྱང་རེད། ཡུ་རོབ་ནང་ལོགས་དང་ཨ་ནི་ཨ་རི་དང་ད་ཨོ་སི་ཀྲི་ལི་ཡ་དང་ད་དེ་ཚོ་མང་ཆེ་བ་ངའི་ཀ་སི་ཊ་མར་ཚང་མ་དེ་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་གི་དཔེ་ཆ་ཆུ་ཚོད་བཏང་ར་ཨ་ནི་དེ་ནང་ལ་ཐུ་བ་100%སྒོར་མོ་3000 2000། ཨ་ནི་ཁ་ཤས་མང་མང་གི་80000་རེ་དགུ་རེ་འདྲ་ག་དུས་ཡིན་ན་ཐུ་བ་གཏོང་གི་འདུག་ཨ་ནི་ད་ངས་ད་ལྟ་དྲ་རྒྱ་འདི་གི་བརྒྱུད་ནས་ཨ་ནི་ངས་ཁྱེད་རང་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ཡིན་ཞུ་ཡིག་ཞིག་དེ་ཨ་ནི་ངས་རྟག་པར་ཡིན་ང་ཨ་འདྲ་བཟོ་ཡ་ལ་དགའ་བོ་མེད། ཅེས་སློང་མོ་རྒྱག་རྒྱུ་འགྲོ་ང་རང་ཚོར་བ་ཅིག་བྱུང་སོང་། ཡིན་ན་ལས་ད་སྐྱེ་མེད་ཅིག་བཟོས་བཟོས་ད་ཚང་མ་གིས་ཨ་འདྲ་བྱེད་གི་རེད་ཁྱེད་རང་བྱེད་གི་འདུག་ལབ། ཨ་ནི་ཐེངས་མ་མང་པོ་ཅིག་ལབ་དུས་ང་རང་ད་ཤ་ཚ་ཐ་མོ་རང་འདྲ་འདྲ་བོ་ཅིག་བཟོ་དགོས་ཡ་ཟེར་བསམ་ནས། ཨ་ནི་ངས་མོ་རང་རེ་བ་ནང་གི་ངས་དེ་རིང་བརྙན་འཕྲིན་དེ་བཟོས་ཡིན། ཨ་ནི་ཡག་པོ་འདུག་ནི་རྣམ་པ་ཚོ་གི་རྒྱུག་གི་ད་ཨ་ནི་ད་ཤེ་རིང་འདྲ་ཅིག་བྱེད་གི་འདུག་ཨ་ནི་ང་ལ་དོ་ཁུར་ད་ཨ་ནི་དགའ་རྟགས་ད་དེ་ཚོ་ཚང་མ་གནང་རོགས་གནང་ཟེར་ནས་ཞུ་གི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་བར་དུ་ཁམས་བཟང་། ཨ་ནི་ཡང་ནས་ཡང་ནས་མཇལ་བ་མེད་ཟེར་ནས་ཞུ་གི་ཡིན། ཨོ་ཁེ།